བོད་རང་བཙན་དོན་དག་བོད་སྤྱི་བ་དོན་དག་ཤི་བ་སུ་ནས་ཤི་གི་ཡོད། ལོ་གསུམ་ལས་ད་སྐད་ཐུབ་ཀྱི་མི་འདུག་ལོ་རྟག་པ་ཅི་ནས་ཡོང་ང་ཚོ་ལས་ད་ང་ཚོ། ནམ་མཁའ་དེ། དེ་འདམ་པ་རེད་འདུག་ཨོ་ད། རི་ལ་ཕར་འདུག་བྱས་འགྲོ་འདི་ཡོད། འདུག་བྱས་ཏེ། ད་རེས། ནང་ཆོས་རི་གམ་པ་བྱས་པ་དེ། ནང་ཆེན་འགྲོ་འདི་ར། ནང་ཆེན་དེ་འདྲས་འགྲོ་འདི་རེད། ནང་ཁ་ནང་ལོགས་སྐད་ཆ་བཤད་འགྲོ་འདི་ར། བདེ་པོ་འགྲོ་གི་རང་མི་འདུག་ག་རེ་བྱས་ཟེར་ན། ཇོ་ལོ་ནང་། ཨ་ནི་ག་འདྲ་ཡོང་ང་དང་དེ་ཚོ་མང་པོ་བྱེད་འདུག་བ། རླངས་འཁོར་དེ་ཚོ་གཡས་གཡོན་ཟན་ཟན་ཟན་རྒྱུག་འདུག་ཨ་ནི་ནང་ཁ་ནང་། སོ་སོ་ལ། ནང་ཁ་ཚ་པོ་རེད་མི་གཞན་དག་ཡིན་ན། ད་འདི་གི་ཁ་བ་འདི་མགོ་ཐང་ཐག་མི་ཤུའི་ནང་ཁ་ལ་སྡོད་འདུག་སང་འདུག་སེ་དྲན་སྲིད་ར། དེ་འདྲ་སོང་ཙང་། ད་རེས་ང་འདི། རི་ནང་ཚུར་ལེན། རི་ནང་ལོགས་ཀྱི་ནང་ཁྲིད་དེ་ཚོ་ཡོང་ད་འདིར་མ། ཚང་མ་བཏང་འདུག་འདིར་མ་ཁོ་ཚོ། འདི་ན་པད་ཚལ་རྡོག་རྡོག་དེ་འདྲ་རྒྱག་ཤག་ད་འདི་འོར་མ་པད་ཚལ་ཞིམ་པ་དེ་འདྲ་རེད་ཤག་ཚང་མ་དེ་འདྲ་བཏབ་འདུག་དེ་ཞིང་ཁ་ཚོ་རྒྱུན་རིང་ཡིན་འདུག་རྣམ་པ་ཚོ་ནང་སྐད་ཆ་ཚིག་གཅིག་གཉིས་བཤད་ན་དྲན་སོང་ད། ད་ཡིན་ནའང་སྐད་ཆ་དེ་བཤད་དགོས་མང་པོ་ཅིག་འདུག་ཟེར་ལྷག་འདུག་ཚན་པ་ག་རེ་བྱས་ཟེར་ན། སྤྱིར་བཏང་ནས་ད་འདི་བར་དུ་ནང་འོ་ད། ཨ་ནི་ཨུ་ཏ་མ་ལ་གི་ད་སྐད་ཆ་ཞིག་བཤད་རྒྱུ་རིང་དེའི་ཐོག་ནང་ལོགས་ཀྱང་ཅིག་སྤྱི་ཚོགས་ནང་གནས་ནང་ཅིག་འགྲོ་འདུག་འདུག་ཅིག་བྱས། ད་གཉིས་པ་གཅིག་དེ་ཚ་ཡིན་གྱི་བོད་ནང་ལོགས་ནས་གཡུ་འབྲུག་རིན་པོ་ཆེ་གི་སྒྱུ་རྩལ་གྱི་ཤོག་པ་བརྒྱབ་ནས་དང་ཅིག་འགྲོ་འདུག་ཡོད་ར་གནས་ཚུལ་ཅིག་ད་དེ་མ་ཚད་ཀྱི་ད་ང་ཚོ་ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ད་ཚང་མ་རྫ་ཏོག་གི་ཏོག་བཟོ་ཡི་ད་དེའི་ཐོག་ཆ་ཤས་ལེན་དགོས་ན་ཆ་ཤས་ཕྱོགས་བཅུར་ལེན་དགོས་ཡག་གི་གནས་ཚུལ་དེ་འདྲ་བཟོ་བཞག་བྱས་ཡོད་ར་དེ་གལ་ཆེ། ཨ་ནི་སྤྱིར་བཏང་གི་ཕལ་ཆེར་ཚ་གི་འཛམ་གླིང་གི་གནས་ཚུལ་དེ་ཚོ་བྱས། འཛམ་གླིང་གི་གཞན་དང་གཞན་དག་གི་ཐོག་ད་ཡིན་ན་ད་རེས་ག་རེ་ཞུ་འདོད་བྱུང་སོང་ཟེར་རྣམ་པ་ཚོ་འདུས་དུ་ཀྱང་ད་ང་འདི་རང་བྱུང་གི་ཁོར་ཡུག་འདི་ནང་ལོགས་ཕར་འགྲོ་ནས་ཨ་ནི་འདུག་སེ་བྱས་ནས་རང་བྱུང་དང་ཁོར་ཡུག་འདི་ཨ་ནི་ང་ཚོ་འགྲོ་བ་མི་གི་ཁ་ཤས་ཀྱི་རང་བྱུང་གི་ཁོར་ཡུག་ནང་ལོགས་ནང་ཚན་རིག་དང་དུས་ཚོད་ནང་ལོགས་ཡིན་ན་རང་བྱུང་ཁོར་ཡུག་རྩེད་མོ་རྩེ་ཡ་ཡོད་མ་ཚན་རིག་གི་བརྟག་དཔྱད་ཀྱི་མཚམས་བཞག་དགོས་ཟེར་དེ་འདྲའི་དགག་པ་རྒྱག་མཁན་མང་པོ་ཡོད་རེད། ད་དེ་མི་ཚད་ཀྱི་རང་བྱུང་ཁོར་ཡུག་དེ་སྲུང་སྐྱོབ་བྱེད་དགོས་རེད་ཟེར། ད་རང་བྱུང་གི་ཁོར་ཡུག་འདི་ནང་ལ་ང་ཚོ་འགྲོ་བ་མི་རིགས་ཨེ་མ་ཇི་སྲིད་མ་སྟོངས་ཀྱི་བར་དུ་གནས་དགོས་རེད། ང་ཚོའི་མི་རབས་གཅིག་པུ་མ་རེད། དེའི་ཐོག་ནང་རང་བྱུང་གི་ཁོར་ཡུག་དེ་ང་ཚོས་གཏོར་བརླག་བཏང་བཞག་ན་འགྲིག་གི་མ་རེད། སྲུང་སྐྱོབ་སྤྲད་དགོས་རེད་ཟེར་སྐད་ཆ་དེ་ཡང་སླེབས་ཡོད་ར། ད་དེ་འདྲའི་སོང་ཙང་ད་ནི་ཨ་ནི་རང་བྱུང་ཁོར་ཡུག་འདི་ལ་ཐོག་མའི་གི་ཆ་ནས་ང་ཚོས་རང་བྱུང་ཁོར་ཡུག་ཟེར་ཐོག་མ་དེ་ཅིག་དགོས་པ་ལ་རེད། རང་བྱུང་ཟེར་བ་རེད། ད་ལྟ་ང་ཚོ་མི་དེ་ཚོས་འབད་བརྩོན་བྱས་ནས་ཕར་བཟོ་བ་མ་ཡིན་པ། ཨ་ནི་དངོས་པོ་ཁོ་ན་གི་ང་ཚོ་ད་གྲུབ་ལབ་དགོས་མ་ནས། འོ་ད་དེ་འདྲའི་ཅིག་ནང་ལ་ཡང་རང་བྱུང་ཅིག་ཁོར་ཡུག་ཟེར་རེད། དེ་ནས་འཁོར་ས་དང་གནས་ས་ཡིན་པ་སོང་ཙང་ནི་ཁོར་ཡུག་ལབ་ཡོད་ར། ད་སྲོག་ལྡན་དེ་ཚོ་འཁོར་ས་དང་གནས་ས་ཡིན་པ་སོང་ཙང་། ད་དེ་གཏོར་བརླག་བཏང་ཡ་ཡོད་མ་རེད་ལབ་ཡོད་ད། རང་བྱུང་ཁོར་ཡུག་སྲུང་སྐྱོབ་སྤྲད་དགོས་རེད་ལབ་ཡོད་ད། འོ་ན། ཨ་ནི་ཁ་ཤས་ཀྱིས་རང་བྱུང་ཁོར་ཡུག་གཏོར་བརླག་བཏང་བཞག་རེད། རང་བྱུང་ཁོར་ཡུག་འདི་གནོད་ཀྱི་འདུག་ཟེར་ད་དེ་མང་པོ་ལབ་ད། ད་དེ་མི་ཚད་རང་བྱུང་ཁོར་ཡུག་སྲུང་སྐྱོབ་དང་གནམ་གཤིས་ཀྱི་སྲུང་སྐྱོབ་དང་དེ་འདྲ་ཟེར་ན། མཉམ་འབྲེལ་རྒྱལ་སྤྱིའི་ནང་ལོགས་ན་ཚོགས་པ་དེ་ཚོ་བཙུགས། སྔ་མ་ནང་ད་ཨ་མེ་རི་ཀ་གཞུང་དེ་ཚོ་ལ་འགྲོ་སོང་ཧ་ལས་ཚད་ལས་བརྒལ་བ་དེ་འདྲ་བཏང་ཡོད། ཞེ་དྲག་གི་བཏང་ནས་ད་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ལབ་ཡོད། ད་སྔ་མ་སྔ་མ་གི་ང་དེ་དྲན་གྱི་འདུག་ང་ཚོས་རང་བྱུང་ཁོར་ཡུག་གི་ཚོགས་འདུ་གཅིག་སྔ་མ་སྔ་མ་གཅིག་ཚོགས་ཡག་གི་དེ་ནང་ལོགས་རྒྱལ་སྤྱི་གི་ཟེར་རེད་ད། རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཐོག་ནས་དོ་སྣང་གི་ཐོག་ནས་སྐད་ཆ་བཤད་ན་སྐབས་དེ་དུས་ཀྱི་ད་རྒྱ་གར་གྱི་སྲིད་འཛིན་དམ་པ་ཁོ་མཁས་པ་ཆེན་པོ་ར་པན་ཇབ་ཀྱི་ཇོ་བོ་ཅིག་ཡོད་དམ་པ་ཚོ། ད་ཁོང་གིས་སྐབས་དེ་དུས་དོ་སྣང་བཏང་ད། རྒྱལ་སྤྱི་གི་དོ་སྣང་ཉུང་འཕྲི་བྱེད་དགོས་རེད། ད་དུས་སུ་ལ་འུ་ད་རང་བྱུང་ཁོར་ཡུག་གི་ཐོག་ནས་སྐད་ཆ་བཤད། ད་དུས་སུ་བྱེད་སྐབས་དེ་དུས་ཨ་རི་གི་ཤུགས་རྒྱག་གི་དུས་ཚོད་ན་རེད། དེ་ལ་བལྟས་ན། ཨ་ནི་དོ་སྣང་ཏོག་ཙམ་ཉུང་འཕྲི་བྱེད་ཀྱི་ཡིན། ཨ་ནི་ཅེས་རྒྱ་གར་ནང་ལ་དོ་སྣང་བཏང་གི་མེད་ས་དེ་ལབ་ཐུབ་ཀྱི་མི་འདུག་ག་རེ་ཟེར་ན་ང་ཚོ་ཨ་ནི་ཡུལ་ཕུང་གི་ད་མི་མང་མང་པོ་ཅིག་ཡོད་དེ་ཚོའི་འཚོ་སྐྱོབ་ཀྱི་དོན་དུ་དེ་འདྲ་དོ་སྣང་མི་གཏོང་ཐུབ་ཀྱི་མི་འདུག་ཟེར། སྐབས་དེ་དུས་དུས་སུ་ཅིག་བཤད་ནས་སྐད་ཆ་དཔེ་དེ་བཤད། ཡིན་ནའང་སྐབས་དེ་དུས་ནང་། རྒྱ་ནག་གི་སྐད་ཆ་ག་རེ་བཤད་རེད་ཟེར་ཡིན་ན། རེད་ཟེར་དུས་ནི་ང་ཚོས་ད་ དུག་ལོག་ནམ་མཁའ་གང་དུག་ལོག་བཏང་བཞག་མཁན་སུ་རེད་ཟེར། ད་ལྟ་བར་དུ་གང་ཡིན་ནང་ལ་དུག་ལོག་བཏང་བཞག་མཁན་སྔོན་ཐོན་གྱི་རྒྱལ་ཁབ་དེ་ཚོ་རེད་ཟེར། ད་ད་ལྟ་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་དེ་ཚོ་ཡིན་ན། དུག་ལོག་ཚད་ལྡན་གྱི་ནམ་མཁའ་ལ་བཏང་ཡག་གི་ང་ཚོ་ཚང་མ་ཐོབ་ཐང་ཡོད་དང་གཅིག་པ་ཡིན་གྱི་ཟེར། ཁྱེད་རང་ཚོ་བཏང་ཚར་ར་ཟེར། ང་ཚོར་བཏང་དགོས་ཀྱི་འདུག་ཟེར། ད་དུས་སུ་ལབ་ཡོད་རེད། ད་དེ་བྱས་ནས་ཡང་ན་ཁྱོད་རང་ཚོ་སྔ་མ་བཏང་ཚར་མཁན་དེ་ཚོས་བཏང་མེད་མཁན་དེ་ཚོ་ནི་དཔལ་འབྱོར་གྱི་ཁ་གསབ་དགོས་ཀྱི་ཡོད་ཟེར། སྐད་ཆ་དུས་སུ་བཤད་རེད། དེ་འདྲ་སོང་ཙང་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་རེད་ད། ད་ལྟའི་ཆ་ནས་བྱས་པ་ཡིན་ན། གོ་ལྡོག་སྟེ་གནས་ཚུལ་སླེབས་འདུག་ད་ཁ་སང་ཌོ་ནལ་ཊམ་གྱིས་ག་རེ་གསུངས་འདུག་ཟེར། ནམ་མཁའ་ལ་གནམ་གཤིས་སྔོན་འགོག་བྱེད་ཡ་དང་དུག་རླངས་དང་དེ་ཚོ་གི་སྐོར་ནས་སྐད་ཆ་དེ། ད་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་ཁ་ཤས་ཀྱིས་གཡོ་ལེན་བྱེད་ས་གི་པེ་ཤག་གི་ཁོར་ཡུག་ཅིག་བཙུགས་བཞག་ཟེར། གཡོ་ལེན་བྱེད་ས་གི་དེ་རེད་ཟེར་མ་གཏོགས་དེ་གི་ཕན་ཐོགས་མི་འདུག་ཟེར་སྐད་བཤད་ར། ཡང་དེའི་ཐོག་ནས་སྲུང་སྐྱོབ་བྱེད་དགོས་རེད་ཟེར། ད་སྔ་མ་ད་བྱེད་གི་མེད་ལབ་མཁན་ཅིག་ཡོད་ར། དེ་སྐད་གི་རིགས་ད་བྱེད་དགོས་གི་འདུག་ཟེར། གལ་ཆེན་པོ་རེད་ཟེར་ཡང་བཤད་ཀྱི་འདུག་འཛམ་གླིང་གི་ཆབ་སྲིད་ནང་བྱས་ད་དེ་འདྲ་ནང་ཅིག་རེད། དེ་ནང་བཞིན་གྱི་བརྒྱུད་རིམ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ཀྱི་རྦ་རླབས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ནང་ངེད་ཀྱི་ཆ་ནས་རྒྱ་ཡི་གི་སྒྱུ་རྩལ་བ་ཡིན་ཟེར། ཚ་ཡི་ཡིན་ཟེར་ནས་ཁོ་ད་བོད་ཀྱི་ཐོག་ནས་ཡ་གཞིས་ཀ་རྩེ་རྒྱལ་རྩེ་གི་དེ་ནང་ལོགས་ནས་ཡ་ད་གཡུ་འབྲུག་སྔོན་མོའི་གི་སྒྱུ་རྩལ་ཡིན་ཟེར། ཤུག་པ་གི་དུག་རླངས་དེ་འབྲུག་གི་བཟོ་དབྱིབས་སྟོན་མཁན་གྱི་དེ་འདྲ་རེ་གཅིག་ནང་ཤུག་པ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ན་ཤུག་པ་དེ་བཟོ་ཡག་གི་མཉམ་ལས་དང་དེ་གས་བྲིས་ཏེ་ཁེ་ན་ཌ་ནང་ལོགས་ཀྱི་ད་བཟོ་ལས་ཁང་གཅིག་དང་མཉམ་ལས་ལས་འདུག་གང་ལྟར་ཀྱང་ད་དེའི་ཐོག་ནས་ད་ག་རེ་ལས་ས་ཡིན་ན། རྒྱ་ནག་རྒྱལ་ཁབ་ཡིན་ན་ད་དེ་ཁོར་ཡུག་གཏོར་བརླག་བཏང་གི་འདུག་ཟེར་ནས། ད་ཚ་ཡིན་ད་ཁོ་ཚོ་ནང་ལོགས་ནང་ཨ་ནི་རྒྱ་ནག་ཀྲུང་དབྱང་དབུས་གཞུང་ཁོ་ནང་ནས་མར་ཚོགས་གཏམ་བཏང་ནས་ད་འདུག་བྱས་ཚར། ད་དེ་བྱས་ཀྱི་བརྒྱུད་རིམ་གྱི་ཁྲོད་དུ་ནང་ལོགས་ད་ཨ་ནི་ག་རེ་ཟེར་ན། ད་ཚ་ཡིན་ཁོ་སྒྱུ་རྩལ་བ་ཡིན་ཟེར་གང་ཟག་སྒེར་གཅིག་རེད། དེ་ནས་ད་དེ་འདྲ་ཅིག་ནང་ལོགས་ནང་ད་ཚོགས་གཏམ་བཏང་ནས་ཀྲུང་གོ་རྒྱལ་ཁབ་ཆེན་པོ་དེ་གི་ད་མི་གཅིག་གང་གོ་ནང་སྤུངས་ནས་ཚོགས་གཏམ་བཏང་གི་དེ་འདྲ་གི་ད་རྡུང་ཚར། ད་ཚ་ཡིན་རྡུང་ཚར། གང་ལྟར་ཚ་ཡིན་གི་ལས་ཀ་དེ་ནང་ཡོད་ན་གང་ལྟར་རྡུང་ཚར། ཡིན་ནའང་དེ་འདྲ་གི་ཆེན་པོ་ཅིག་གི་ད་ཁོའི་མགོ་ཐོག་ལ་བབས་གི་རེད། ཨ་ནི་ང་ཚོ་བོད་རིགས་ཟེར་བ་དེ་ཡང་མིན་གཅིག་མར་འགྲོ་དུས་ནང་རོ་ཐོག་རྟ་རྒྱུག་བྱེད་ཡ་དགའ་པོ་ཞེ་པོ་ཡིན་འདུག་རོ་ཐོག་རྟ་རྒྱུག་བྱས་ན་ག་རེ་ཟེར་ན། ད་ཤོག་ཡང་ནས་ད་ནི་ད་ཚ་ཡིན་ཁ་རྡུང་བཏང་ཁ་བྱས་ཡིན་འདུག་ཅིག་བྱས། ཨ་ནི་རྒྱ་རིགས་ཀྱི་ནང་ལོགས་ནས་ཁ་ཤས་ཀྱིས་རང་བྱུང་ཁོར་ཡུག་ནང་བཟང་ལ་ཡོད་མདོག་མདོག་ད་ཁ་ཤས་དྲ་རྒྱ་གི་ཐོག་ནས་སོ་སོའི་དེ་འདྲའི་གི་བཤད་ན་བྱས་ནས་ད་ཚ་ཡིན་ནོ་ཁ་རྡུང་གཏོང་མཁན་གྱི་ག་ལ་གང་ཚང་ཅིག་སླེབས་ཡིན་འདུག་ད་དུས་སུ་རེད། དེ་འདྲ་བྱས་རེད། ད་རྣམ་པ་ཚོ་བཤད་བཞིན་བཤད་བཞིན་བྱས་ནས་འདི་ནི་ཚེ་སྲོག་དང་ཉེན་ཁ་འདུག་ད་འདི་ནི་མ་བཟོད་པོ་འདུག་ནང་ཁ་དེ་འདྲ་འདུག་ཨ། ནང་ཁ་ཞེད་སྣང་ཚ་ཚ་དེ་འདྲ་ནང་འདྲ་ཡིན་ན། ལ་རྒན་ནང་འོར་མ་བདག་གི་རིགས་ཉེན་ཁ་འདུག་གང་ལྟར་དེ་ཡི་གི་བརྒྱུད་རིམ་ནང་ལོགས་ནས་ད་མང་པོ་ཅིག་འདུག་སེ་བྱས་འགྲོ་བ་རེད་ད། ད་འདི་ནང་སྔ་མ་ནང་ད་དགུན་ཁ་འདི་ནང་འཆམ་ཡོང་ཡོད། འདི་ཚོ་འཆམ་ཡོང་། འདི་མགོ་ནང་མེ་བཏང་། འདུག་སེ་བྱས་བསྡད་དུས་ནང་ད་སྐྱིད་པོ་ཡོད་རེད། སྔ་མ་སྔ་མ་ང་ཚོས་འདིར་ཁ་འཆམ་འཆམ་འགྲོ་ས་གི་འདི་གང་ནང་ལོགས་འདི་གཡས་གཡོན་ཚང་མ་ནང་ལོགས་ནང་དེ་ཡོད་རེད། སྐུ་ལྕགས་དེ་ཚོ་ཚོ་སྐྱིད་པོ་ཞེ་དྲག་ཡོད་རེད་ད། ད་ཡིན་ནའང་ད་ལ་བཏང་ཚར་ཤག་ད་ཆོས་མེད་ངེས་བཟོ་ཚར་ཤག་ཤིང་གི་སྐུ་ལྕགས་དེ་ཚོ་མེད་མེད་གི་རྗེས་མེད་ངེས་དུ་བཟོ་ཚར་ཤག་ད་ཚང་ཚང་མ་ཨོ་ཁེ་འདི་བཟོ་ཚར་ཤག་ད། ད་གང་ལྟར་ཀྱང་རང་བྱུང་ཁོར་ཡུག་སྲུང་སྐྱོབ་དེ་དང་འབྲེལ་གྱི་བརྒྱུད་རིམ་དེ་འདྲ་ཅིག་གི་ཚད་ཡིན་གི་ད་འདུག་བྱས་རེད། ཡིན་ནའང་ཚད་ཡིན་གི་རྒྱ་གཞུང་གི་གནས་སྟངས་སྐད་ཆ་བཤད་ཡ་ཡིན་ན་ཚད་ཡིན་ཁོ་ཨ་ནི་ཅིག་སྔ་མ་ནང་དང་སྐད་ཆ་དེ་ཚོ་མང་པོ་ཁོ་རྫས་གཞུང་གི་ཅ་ལག་དེ་ཚོ་བྱས་འདུག་ཡ་དེ་ཚོ་བྲིས་ཏེ་དགའ་པོ་མེད་ཐལ་རོ། ད་ཨ་ནི་ཁྱད་པར་དུ་རང་ཁོ་ཤུག་པ་ལ་དགའ་པོ་མེད་ཐལ་རོ་གི་དེ་འདྲ་མང་པོ་ཅིག་བཤད་རེད། མང་པོ་ཅིག་བཤད་ན་ཡང་ཁོ་བོད་ལ་ཡ་ཅིག་ད་གཡུ་འབྲུག་རི་མོ་གི་ད་ག་ལ་སྒྱུ་རྩལ་གྱི་ཤུག་པ་བརྗོད་ས་ག་རེ་ཅན་ལྷད་རེད་ཟེར་ད་ཁོ། ད་དེ་ནང་ག་རེ་རེད་ཟེར་ཡིན་ན། རྒྱ་ཡིན་ན་འབྲུག་དེ་རི་མོ་འདི་ཞུ་བརྩིགས་ར། དེ་ནང་བཞིན་ཅན་ཁོ་ཨ་ནི་ཅིག་བོད་ཀྱི་ས་ཐོག་ནས་རྒྱ་ཡི་གི་རི་མོ་ཅིག་མཚོན་དོན་ཅིག་སྟོན་ཐོག་ཅིག་འདུག་ཅིག་ལྷད་ཡི་ས་རེད་བསམ་གི་ཡོད་ད། ད་ཡིན་ནའང་ག་རེ་བྱས་ཟེར་ན། ཅིག་ད་ཁོ་དེ་འདྲ་ཅིག་ཡོང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ལ་གང་ལྟར། ཀྲུང་དབྱང་ཁོ་རང་གི་ཁོ་ལོ་དེ་རག་ཚར། ངན་ཆད་རག་ཚར་རེད། ད་དེའི་རྗེས་སུ་ནང་ལོགས་ད་རོ་ཐོག་རྟ་རྒྱུག་བྱས་ནས་བོད་རིགས་དང་རྒྱ་རིགས་དང་དེ་ཚོ་མང་པོ་ཞུགས་ཡོད་ད། སྤྱིར་བཏང་རྩེ་གི་ཆ་རོ་ཐོག་རྟ་རྒྱུག་བྱེད་ཡ་དེ་བོད་ཀྱི་གཤིས་ཀ་ནང་ལོགས་དཔེ་སྡུག་ཅག་ངན་པ་ཞེ་པོ་ཅིག་འདུག་ཨ། ངས་དཔེ་མཚོན་གཅིག་བཤད་ན་ང་རང་ཚོ་ཉེ་བ་གི་གྲུ་ཟིན་པའི་གནད་དོན་སྐབས་དེ་དུས་ངས་དགའ་པ་ཡི་བརྗོད་ཡིན། ད་སྐུ་ངོ་སྤེན་པ་ཚེ་རིང་ཕེབས་ཀྱི་ཨ་མེ་རི་ཀ་གི་ཨ་རིའི་དོན་གཅོད་ནང་ལོགས་མར་ཕུད་ཡོང་ར། མར་ཕུད་ཚར་དུས་ནོ་བློ་བཟང་སེང་གེ་དེ་གང་འགྲོ་ནས་ནི་རུ་ཐོག་རྟ་རྒྱུག་བྱེད་སར་སླེབས་སོང་། བློ་བཟང་སེང་གེ་རུ་ཐོག་རྟ་རྒྱུག་བྱས་ནས་སྤེན་པ་ཚེ་རིང་ནི་དངོས་གནས་དྲང་གནས་ཕར་ཞེ་པོ་ཅིག་ད་ཡར་ཅིག་ཕེབས་ན་སྤེན་པ་ཚེ་རིང་གི་དཔེ་ཚད་ལས་བརྒལ་བ་ཡོད་མདོག་མདོག་ད་དེ་འདྲ་གི་མང་པོ་ཅིག་བཤད་ནས་ཨ་ནི་མཐའ་མ་མཐའ་མཇུག་བློ་བཟང་སེང་གེ་ཨ་ནི་དེ་ཆགས་སོང་། ཨོ་རྒྱ་དང་ལས་ཀོ་བྱས་ནས་བློ་བཟང་སེང་གེ་ལོག་འགོས་ཐུབ་སོང་། བྱས་ཙང་དེ་དུས་ནོ་ག་རེ་རེད་ཟེར་ཡིན་ན། ང་སྐབས་དེ་དུས་ནས་བཤད་ཡ་ཡིན། དེ་སྐུ་ངོ་བློ་བཟང་སེང་གེ་བྱེད་སྟངས་ནོར་སོང་། སྤྱིར་བཏང་ནི་སྐུ་ངོ་སྤེན་པ་ཚེ་རིང་རྩའི་གི་ཆ་ནས་ཁོ་རང་ལས་ཀ་བསྐོ་ཡ་དེ་ནོར་འཁྲུལ་རེད། ད་བསྐོས་ཚར་ན། ད་འདུག་སེ་བྱས་ནས་དེ་ཉིད་ཀྱིས་བསྐོ་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་གཞན་དག་གིས་འདུག་སེ་བྱས་ནས་ཕུད་ཡོང་ན་བློ་བཟང་སེང་གེ་གིས་འདུག་སེ་བྱས་ཨ་རི་དོན་གཅོད་ཁང་ནས་ཕུད་དགོས་ཐུག་ན་ཡང་སྐུ་ངོ་བློ་བཟང་སེང་གེ་སྤེན་པ་ཚེ་རིང་ནང་ལས་ཀ་གཞན་དག་སྐུ་ཕྱྭ་ཅིག་གང་ནས་བཞག་ན་འགྲིག་གི་རེད། ས་ཆ་ག་ས་གང་སྐུ་ཕྱྭ་མང་པོ་ཡོད་རེད། ཨ་རི་ནང་ལ་འཇོན་གྱི་མེད་ན་འདུག་སེ་བྱས་ནས་འགྲིག་གི་རེད་ཟེར། བློ་བཟང་སེང་གེ་ཁོ་དེ་དུས་པར་ནང་ནས་ཞུ་བྱས་སོང་ད། མཐའ་མ་ནང་ལོགས་ག་རེ་བྱས་སོང་གང་ལྟར། གང་ལྟར་ཅིག་ག་རེ་བྱས་ཟེར་ན་མཐའ་མ་ནང་ལོགས་ནང་བློ་བཟང་སེང་གེ་བརྡུངས་སོང་། བློ་བཟང་སེང་གེ་རྡ་རམ་ས་ནས་བོད་ནང་གི་ཆགས་སོང་། ད་དེ་ག་རེ་རེད་ཟེར་ང་ཚོ་བོད་མི་རིགས་ཀྱི་གཤིས་ཀ་དེ་དང་འབྲེལ་བ་འདུག་ང་ཚོ་བོད་མི་རིགས་གཤིས་ཀ་དེ་ནང་ག་རེ་འདུག་ཟེར་ཡིན་ན། ཨ་ནི་ཅི། ཨོ་ཕྲག་དོག་ཚ་པོ་ཞེ་པོ་རེད་འདུག་ཧ་ལས་ཀྱི་ཕྲག་དོག་ཨ་ནི། སོ་སོས་མ་འཇོན་ན་མི་ཕྲག་དོག་བྱས་སྡོད་ནི་དེ་འདྲ་གི་མི་རིགས་ཅིག་རེད་འདུག་དེ་བྱས་ཙང་རང་མི་རིགས་ནང་འཇོན་མཁན་ཅིག་བྱུང་སོང་ན་དེ་ཡར་བཀྱག་ཡ་དང་ཡར་བརྩི་ཡ་དང་དེ་བྱེད་ཐུབ་མི་འདུག་བྱས་ཙང་བློ་བཟང་སེང་གེ་རྩའི་གི་ཆ་ནས་ཁོ་འཇོན་པོ་དང་གྱོང་པོ་ཡག་པོ་འདུག་ད་ག་རེ་བྱས་རེད་ཟེར་ཡིན་ན་བློ་བཟང་སེང་གེ་བཙན་བྱོལ་སྤྱི་ཚོགས་ལས་དེ་ཉིད་དེང་རབས་ཀྱི་རྣམ་དཔྱོད་ན་ཟེར་ན་མི་འདུག་རྒྱལ་སྤྱི་གི་ཧ་ཝ་གཙུག་ལག་ཁང་གི་བཞེངས་བྱ་འཇོག་གི་ད་ཉམས་མྱོང་ན་ག་ལ་གང་འཚམ་ཅིག་ཕལ་ཆེར་ཚུར་བྱས་ཀྱིན་གང་ལྟར་ལོ་ཁ་ཤས་ཀྱི་རིང་ནང་བཙན་བྱོལ་སྤྱི་ཚོགས་ནང་ལ་འདི་ཚེ་འགྱུར་ལྡོག་ན་ག་ལ་གང་འཚམ་ཅིག་གཏོང་འདུག་བྱས་ཡ་རེད། དེ་བྱས་ཡི་གི་བརྒྱུད་རིམ་དེ་ཡི་གི་ནང་ལོགས་ནང་ག་རེ་རེད་ཟེར་ན། ཨ་ནི་སྐུ་ངོ་མང་པོ་ཅིག་གི་ཐུགས་མ་བོ་བ་བྱས། ད་ཅི་དེ་འདྲ་གི་ཅི་སོ་སོ་ཅིག་བྱས་བྱས་ནས་ཅི་ཨ་ནི་ཞེ་དྲག་མེད་མི་གཞན་དག་ཅིག་སླེབས་ནས་ཅི་གསར་གཏོད་ན་བྱས་དེའི་ཐོག་ནས་ཡར་རྒྱས་ཅིག་བཏང་འགྲོ་ན་ཨ་ནི་སྔ་མ་སྡུག་སྐོར་ལས་འཇོན་མཁན་དེ་ཚོ་སྣང་འགྲོ་གི་མི་འདུག་བ། ག་རེ་བྱས་ཟེར་ན་དེ་དངོས་གནས་བྱས་ན་དེ་སྔ་མ་གི་རྨང་གཞི་སོ་སོས་བཙུགས་པ་རེད། དཀའ་ལས་བརྒྱབ་པ་རེད། ཡར་རྒྱས་བྱས་དེ་ཡི་ཐོག་ནས་ཏོག་ཙམ་དེ་ན་བྱས་དེ་སྔ་གི་བཙུགས་དུས་སོ་སོས་ཞུ་ཞུ་ཡོད་ན་དེ་ཡར་རྒྱས་འགྲོ་ན་དེ་ལ་དགའ་དགོས་པ་ན་རེད། དེ་ཡིན་ན་དེ་རེད་མི་འདུག་ཨ་ནི་དེ་ཕྲག་དོག་བྱས་འདུག་བྱས་ད་བཙན་བྱོལ་སྤྱི་ཚོགས་གཏོར་རེ་དགོས་རེད་བཟོ་ར། ད་དེ་ཉིད་དེ་ག་རེ་ཙ་བརྒྱུད་རིམ་དེའི་གི་ནང་ལོགས་ནང་ད་ཁྲོད་དུ་ནང་ལོགས་ནང་ད་ག་ལབ་གི་ཕྱིར་བློ་བཟང་སེང་གེ་གི་སྤེན་པ་ཚེ་རིང་རུ་ཐོག་རྟ་རྒྱུག་བྱས། རྟ་རྒྱུག་བྱས་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ནང་ཨ་ནི་སྤེན་པ་ཚེ་རིང་གི་ད་མུ་མཐུད་ནས་ཁྲིམས་གཏུག་རྒྱག་དེ་ཚོ་སྤྲད་དུ་བྱས། ཨ་ནི་སྐུ་ངོ་ཚོ་གི་ཡང་བསྐྱར་བློ་བཟང་སེང་གེ་སྤེན་པ་ཚེ་རིང་མ་གཅིག་བརྡུངས་ཚར། བློ་བཟང་སེང་གེ་ཡང་བསྐྱར་གཅིག་མ་བརྡུངས། ད་འདུག་བྱས་ནས་གང་ལྟར་སྐུ་ངོ་རྣམ་པ་ཚོ་གི་འདུག་བྱས་གནང་སོང་ད། དེ་འདྲའི་གི་གནང་ཡ་དེ་ག་རེ་རེད་ཟེར་བ་ཡིན་ན་ང་ཚོས་ག་རེ་བྱས་ཟེར་ན་མི་རིགས་འདི་གཤིས་ཀ་དེ་ནང་རུ་ཐོག་རྟ་རྒྱུག་བྱེད་ཡ་དང་ཕྲག་དོག་ཆེན་པོ་བྱེད་ཡ་དང་དེ་འདྲའི་མང་པོ་ཅིག་འདུག་མ་གཏོགས་བྱེད་ཡ་གི་དེ་མི་འདུག་དེ་ནང་བཞིན་གི་ད་ལྟ་ཚ་ཡིན་གི་ནང་ལོགས་ནང་ཨན་ཅི་ཚ་ཡིན་གི་ལས་ཀ་དེ་དང་ནོར་འཁྲུལ་ཡིན་གྱི་དོན་ཡིན་ན་དེའི་ཐོག་ནང་ལོགས་ནང་བོད་རིགས་དང་རྒྱ་རིགས་དང་དེ་ཚོ་ཚང་མ་གི་གང་ཟག་སྒེར་གཅིག་གི་ཐོག་ནང་ག་རེ་ཟེར་ན་རུ་ཐོག་རྟ་རྒྱུག་བྱས་ན་ག་ཚོད་ག་རེ་ཡིན་དྲ་ནང་གི་ཐོག་ནས་ཧ་ཅང་གི་ཆུ་ཚད་ཆེན་པོ་འགྲོ་ཡ་གི་དེ་གནད་དོན་གཅིག་རེད། གནད་དོན་དེ་ག་རེ་ཟེར་ན་རང་བྱུང་ཁོར་ཡུག་ནང་ལོགས་ཁོར་ཡུག་སྲུང་སྐྱོབ་ཟེར་བ་དང་འབྲེལ་འདུག་ཡ་ད། ད་ཁོར་ཡུག་སྲུང་སྐྱོབ་ཟེར་བ་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར་ད། ཁོར་ཡུག་སྲུང་སྐྱོབ་ཟེར་བ་དེ། ཁོར་ཡུག་ག་འདྲ་སྲུང་དགོས་རེད། ག་རེ་སྐྱོབ་དགོས་རེད། ག་རེ་སྐྱོབ་ཡ་ཡོད་རེད། ག་རེ་སྲུང་ཡ་ཡོད་རེད་ཟེར་ད། ད་དེའི་ལྟ་བ་དེ་དེ་རེད། ཁོར་ཡུག་ཁོ་ན་སྔ་མའི་སྔ་ལུགས་ད་རང་གི་བཞག་དགོས་འདུག་ལ་ད། སྔ་མའི་སྔ་ལུགས་དེ་འགྱུར་ལྡོག་ཞེ་དྲག་བཏང་ཡ་མི་འདུག་ཟེར་སྐད་ཆ་དེ་ད། དེ་ནང་ལོགས་ཁྱད་པར་དུ་ག་རེ་བྱས་ཟེར་ན་རྫས་ཤུགས་ཀྱི་རིགས་དེ་གས་སྤྲད་དེ་གས་དཔེ་དེ་ཆགས་ཀྱི་འདུག་ཟེར། དཀའ་ཚེགས་ཆེན་པོ་ཆགས་ཀྱི་འདུག་ཟེར་ད། དཔེར་ན་རྣམ་པ་ཚོ་ཅིག་བསྟན་ཡིན་ན། འདི་འདྲ་གི་པགས་པ་ཅིག་འདུག་པགས་པ་འདི་འདི་ནང་ལོགས་ནང་ད་ང་ཚོ་འདི་པ་ཡོད་ཡོད་རེད། དེ་ཚོ་གང་འདི་འདི་འདྲ་ཅིག་དེ་རི་ནང་ལོགས་གཡུག་བཞག་ན། ཨ་ནི་འདི་ལོ་མང་པོ་ཅིག་ནང་ལོགས་ནང་འདུག་བྱས་ན་རུལ་གྱི་ཡོད་མ་རེད། འདུག་སེ་ལྷག་འདུག་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་སྤྲད་དེ་ནི་རྫས་སྦྱོར་དེ་གས་སྤྲད་དེ་ནི་ཡང་བསྐྱར་སྐོར་ར་སྐོར་ནས་སེམས་ཅན་སོ་སོ་གི་སྲོག་ཆགས་དེ་ཚོ་གི་ཨ་ནི་ཅི། ཨོ་ད་འཇུ་བྱེད་ཀྱི་མ་ལག་ནང་ལོགས་འགྲོ། འཇུ་བྱེད་ཀྱི་མ་ལག་ནང་ལོགས་ནང་དེ་ནི་དེའི་ཐོག་ནང་ལོགས་ཨ་ནི་རྫས་སྦྱོར་གྱི་རྣམ་པ་གཞན་དག་ཅིག་ཐོན་ནས་ན་ཚ་མང་བ་ཡོང་འདུག་ཟེར་ཅིག་རེད། དེ་ནང་བཞིན་གྱི་ཅི། ད་ལྟ་ང་ཚོའི་གི་རང་བྱུང་དེ་གི་ང་ཚོའི་གི་ཁ་གསོ་ཐུབ་འདུག་ཟེར། དེར་འགྱུར་ལྡོག་ཤུགས་ཆེན་པོ་བཏང་ན་བར་ཁྲིད་ཀྱི་ཁ་གསོ་མི་ཐུབ་ནི་ངེས་གི་དེ་འདྲ་གི་འགྱུར་ལྡོག་འགྲོ་གི་འདུག་ཟེར། ད་ཁོར་ཡུག་སྲུང་སྐྱོབ་བྱེད་སྟངས། ཁྱད་པར་དུ་ཨ་ནི་ཅི་རང་བྱུང་གི་ནང་ལོགས་ནང་རྩི་ཤིང་དེ་ཚོ་ཧ་ཅང་གལ་ཆེན་པོ་འདུག་རྩི་ཤིང་དེ་ཚོས་ག་རེ་བྱེད་ཟེར་ན་ཨ་ནི་ང་ཚོ་ནང་ཚོ། ང་ཚོ་དབུགས་ཕར་ཚུར་གཏོང་ལེན་བྱེད་འདུག་ཡ། ཚོར་སྣང་དེ་གས་དེ་རྩི་ཤིང་ནང་ལོགས་ང་ཚོས་ཚུར་རག་གི་ཡོད་པ་དང་། ང་ཚོའི་ཁ་ནང་ལ་ཕར་དུག་རླུང་ཕར་བཏང་དུས་ཁོ་ཚོས་དུག་རླུང་ཕར་འཐེན་གི་ཡོད་པ། དེ་འདྲ་གི་རྩི་ཤིང་དང་ང་ཚོ་བཞིན་བར་དུ་གི་རྟེན་བརྟེན་པའི་གི་འབྲེལ་བ་དེ་གས་དེ་ཧ་ཅང་གི་མང་པོ་ཅིག་འདུག་དེ་འདྲ་སོང་ཙང་ཨ་ནི་རྩི་ཤིང་མེད་ས་དེ་ཚོ་ནི་རྩི་ཤིང་འདེབས་འཛུགས་བྱེད་ཡ་ལ་སོགས་པའི་གི་དུས་སུ་བྱས་ནས་ལས་དགོས་གི་འདུག་ད་དེ་མི་ཚད་ང་ཚོས་ཕར་བཏང་ཡ་དུག་རླུང་དེ། ཨ་ནི་རྩི་ཤིང་གི་གཏོང་ཡ་ཙམ་མ་ཚད་གི་ཅི་དུག་རླུང་དེ་མང་ཐག་ཆོད་འགྲོ་གི་འདུག་དུག་རླུང་དེ་མང་ཐག་ཆོད་ནས་ག་རེ་ཆགས་འགྲོ་གི་འདུག་ཟེར། མཁའ་དབྱིངས་ནང་ལོགས་བསགས་འགྲོ་གི་འདུག་མཁའ་དབྱིངས་ནང་ལོགས་བསགས་འོང་དུས་ཨ་ནི་ག་རེ་བྱས་ཟེར་ན་ཉི་མ་མར་ཕོག་ཉི་འོད་དེ་མར་སླེབས། ཉི་འོད་དེ་ཡང་བསྐྱར་ཕར་ལྡོག་འགྲོ་དུས་ན་ཕར་ལྡོག་མ་ཐུབ་པ་ཅན་དུག་རླུང་དེ་ཐད་ནས་ཡང་བསྐྱར་ཚུར་བཀུག་ནས་ཨ་ནི་ས་གཞི་དེ་དྲོད་ཚད་ཡར་འཕར་གི་འདུག་དྲོད་ཚད་འཕར་གི་རྒྱུ་ནི་དེ་ལ་བརྟེན་ནས་དེ་ཉིད་ཀྱི་ཨ་ནི་རང་བྱུང་ཁོར་ཡུག་དེ་ཚོ་མང་པོ་ཅིག་མར་འཐོར་འགྲོ་གི་འདུག་ཨ་ནི་སྲིད་པའི་གི་གངས་རི་དེ་ཚོ་ཚང་མ་སྔ་མ་སྔ་མ་གི་གངས་རི་ཤུགས་ཆེན་པོ་ཡོད་འདུག་ཅེས་དེ་གས་ཚང་མ་དེ་མར་ཞུ། ད་དེ་གས་དེ་མེད་མཁན་ཆགས་འགྲོ་གི་འདུག་ཟེར། ད་དེ་འདྲ་གི་བརྒྱུད་རིམ་ཅིག་ད་འདུག་སེ་བྱས་ནས་བཤད་ཡོད་ད། ད་འདི་འདུག་ འདིར་མ་རིག་ན་ལ་རྒན་ཚར་དང་ལ་རྒན་འདིར་ཕར་སོ་སོ་འགྲོ་ཤིང་འགྲོ་ཤིང་བྱས་ན་མ་གཏོགས་འདིར་སོ་སོ་མ་བྱས་ན། དེ་འདྲའི་གི་བརྒྱུད་རིམ་གི་དེ་འདྲའི་ཅིག་གི་ད་གངས་རི་དེ་ཚོ་མང་ཆེ་བ་ཚ་ཚད་ཡར་འཕར་བ་དེ་ནི་མི་ཚོ་སྡོད་ས་གི་ཚ་བ་དེ་ཚོ་ནང་ལོགས་ན་སྡོད་མ་ཐུབ་པ་དང་དེ་འདྲའི་གི་དཀའ་ངལ་འཕྲད་ཀྱི་འདུག་ཟེར་ད་དེ་ལབ་ཡོད། ད་ཡིན་ནའང་དེ་འཛམ་གླིང་ཕྱོགས་ཡོངས་ཀྱི་མི་ཚང་མའི་གི་ཁེ་ཕན་གྱི་དོན་དུ་འདི་འདྲའི་གི་སྐད་ཆ་རང་རེད་ཟེར་མ་རེད། དེ་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། དེ། དཔེར་ན་ང་ཚོ་བོད་འདྲ་བོ་བྱས་ན་ག་རེ་ཁེ་ཕན་ཡོད་རེད་ཟེར་བ་ཡིན་ན། ཚ་ཚད་དེ་ཡར་ཏོག་ཙམ་འཕར་ན་ཁེ་ཕན་ཡོད་རེད། ག་རེ་ཟེར་ན་ང་ཚོ་ཚ་ཡི་གི་སྡུག་བསྔལ་ཡོད་མ་རེད། ང་ཚོ་གྲང་ཡི་གི་སྡུག་བསྔལ་གྲང་ངར་ཆེན་པོ་ཞིག་ཡོད་རེད། དེའི་ཐོག་འཛམ་གླིང་ཚ་ཚད་ཏོག་ཙམ་འཕར་སོང་ན་ང་ཚོ་ལ་ཡ། ཨ་ནི་གྲང་མོ་དེ་ཏོག་ཙམ་མར་ཉུང་འགྲོ་ར། ས་ཆ་འདི་ཚོ་ལ་ང་ཡིན་ན་ལོ་དྲུག་བདུན་གྱི་བརྒྱུད་རིམ་གྱི་ཐོག་ནས་ཞིབ་འཇུག་བརྟག་དཔྱད་བྱས་འདིར་སྔ་མ་ལས་དུས་སང་ཚ་ཚད་ག་ལ་གང་འཚམ་ཅིག་ཡར་འཕར་འགྲོ། འཕར་གྱི་བརྒྱུད་རིམ་དེ་ལ་བརྟེན་ནས་ལུང་པ་དེ་ཚོ་ཡིན་ན་ཏོག་ཙམ་ཡར་དང་ཕྱིར་དང་དེ་འདྲ་འགྲོ་གི་འདུག་ད་སྔ་མ་ནས་གྲང་མོ་ཤུགས་ཆེན་པོ་ཞིག་ཡོད་འདུག་དེ་ཚོ་དེ་ཚོ་གྲང་མོ་དེ་ཚང་དུ་མེད་མཁན་དེ་འདུག་ཆགས་འགྲོ་གི། དེ་གི་དེ་ཇི་བཞིན་དུ་ཨ་ནི་ང་ཚོ་བོད་ཀྱི་ས་གནས་ཚང་མ་ནང་ལོགས་ན་འདུག་ཆེ་ཁེ་ཕན་ཐོབ། ཨ་ནི་སྔ་མ་སྟོན་ཐོག་དེ་ཚོ་ཞེ་དྲག་མི་སྐྱེ་ས་དེ་ཚོ་ན་དུས་སང་ཡག་པོ་སྐྱེ་ཐུབ་མཁན། སྔ་མ་རྩ་བ་ནས་མི་སྐྱེ་ས་གི་དེ་འདྲ་གི་ཁོར་ཡུག་དེ་ཚོ་སྤྲད་ན་དུས་སང་རྩི་ཤིང་འདེབས་འཛུགས་བྱས་ན་སྐྱེ་ཐུབ་ཡ། འདུག་བྱས་ནས། བོད་ཀྱི་རི་བོ་དེ་ད་ལྗང་ཤིང་གི་ཁོར་ཡུག་ནང་ལ་ཡར་འགྱུར་ཡ་ཅིག་ཡོད་ར། འོ་དེ་ཏོག་ཙམ་ཅིག་ད་དགེ་མཚན་ན་ད་ཆེན་པོ་ཞེ་དྲག་རེད། ད་དྲོད་ཚད་དེ་འཕར་བ་ཡིན་ན། ཡིན་ན་ཡང་ད་ལྟ་མི་ཚོ་གི་འཛམ་གླིང་གི་ཚ་ཚད་མར་བཅག་དགོས་རེད་ལབ་ཀྱི་ཡོད་ར། འོ་དེ་ས་མཐོ་ས་ལ་བསམ་བཏང་གི་འདུག་བྱས་ནས་སྐད་ཆ་ཅིག་མ་རེད་དེ། གནམ་གྲང་ངར་ཆེ་ས་དང་ས་ཆ་མཐོ་ས་ལ་བྱེད་ཀྱི་སྐད་ཆ་ཅིག་མ་རེད། དེ་ག་རེ་སྐད་ཆ་རེད་ཟེར་བ་ཡིན་ན། ས་དམའ་ས། ཚ་བ་ཆེ་ས། དེ་ཚོ་ལུང་པ་དེ་ཚོ་ནང་ལོགས་ད་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་ར། ད་ཡིན་ན་རྒྱ་ཁྱོན་ཆེ་བ་ཡིན་ན་དེ་ཚོ་རྒྱ་ཁྱོན་ཆེ་བ་དང་མི་འབོར་མང་བ་ཡོད་ར། ད་སྤྱི་ཡོངས་ཀྱི་བསམ་ན་ཅིག་བཏང་གི་ཐོག་ནས་ད་སྐད་ཆ་ཡིན་གྱི་རེད་ཁོ་ཚོས། ག་རེ་ཟེར་ན། ད་དཔེར་ན། རྒྱ་གི་རིགས་དེ་ཚང་མ་དེ་ས་དམའ་བོ་རེད། ད་དེ་ཚང་མ་ནང་ལོགས་ན་ག་རེ་བྱས་ས་ཚ་བ་ཆེ་འགྲོ། ཚ་བ་ནང་སྡོད་ཁག་པོ་ཆགས་འདུག་ཟེར། ཁྱད་པར་དུ་དུ་ནང་གི་ནང་ལོགས་ན་ད་འདུག་ཆགས་ཡོད་ར། ད་དུ་ནང་དེ་ཚོ་སྤྲད་དེ། ད་མར་བཅག་ཡག་གི་ཆེད་དུ་ནང་ལས་གཞི་དེའི་ཐོག་ནང་ལོགས་ནང་དེ་ཉིད་འགྲོ་སོང་མང་པོ་ཅིག་ད་སྔ་མ་ཨ་མེ་རི་ཀ་གི་བཏང་གི་ཡོད་རེད། ད་འདུག་བྱས་ནས་སྦྱིན་བདག་ནང་ཁོ་ནོར་འགྲོ་གི་རེད། ད་ད་ལྟའི་ཆ་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་འདུག་བྱས་ནས་བཏང་གི་མེད་ལབ་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གི་དུ་ནང་མར་བཅག་ཡག་ཐོག་ནང་འགྲོ་སོང་དུ་མ་བཏང་བ་ཡིན་ན་ཁེ་སུ་ལ་ཡོད་གྱོང་སུ་ལ་ཡོད་རེད་ལབ་ད་ལྟ། ད་ཁྱེད། དུ་ནང་མར་མ་བཅག་ནས་བཞག་པ་ཡིན་ན། དུ་ནང་གི་ཚད་མཐོ་འགྲོ་བ་ཡིན་ན། འཛམ་གླིང་ཚ་ཚད་མཐོ་འགྲོ་བ་ཡིན་ན། ཁེ་ཕན་སུ་ལ་ཡོད་རེད་ཟེར་བ་ཡིན་ན། ད་ནི་དེ་ཚོ་ནི་ཡོད་རེད་ད། ང་ཚོ་བོད་ཀྱི་སྲིད་པའི་གི་གངས་རི་ཡོད་ཚ་རྩི་ཤིང་སྔ་མ་སྐྱེ་མ་ཐུབ་ཚ་དེ་སྐད་བྲིས་དེ་ཡོད་རེད། གང་བྱས་ཡ། ཨ་ཅག་ཡ། ཡ། ཨ་ཡ་ཡ། ཨ་ཡ། ཝ་ཀ་ཡ། ཨ་ཡ། ཨ་ཡ། ད་འདུག་སེ་རེད། གང་ལྟར། ཨ་མེ་རི་ཀར་མཚོན་པ་ཡིན་ན། སྔ་མ་ནང་དུ་བཟོ་གྲྭ་དང་དེ་ཚོ་འཇོག་ཡོད་མ་རེད། དེ་ཚོ་བཟོ་གྲྭ་དེ་ཚོ་བླུག་དགོས་ཟེར། ཨ་རི་ཡིན་ན། ཕྱོགས་བསྡོམས་པ་ཡིན་ན་ཨ་མེ་རི་ཀ་ནང་ལོགས་ལྟ་བ་ཡིན་ན་ཌོ་ནལ་ཊམ་སྡོད་ས་གི་རྒྱལ་ཁབ་ཅིག་ཡོད་ར། དེ་ནང་ལོགས་ལ་གནམ་གཤིས་གྲང་ཚ་གི་མང་པོ་ར། གྲང་མོ་ཡོད་ཚ། དེ་སྐད་བྲིས་དེ་མ་གཏོང་བ་ཡིན་ན། ཨ་རི་རྒྱལ་ཁབ་དེ་ནང་ཁེ་བཟང་ཡོད་ད་བྱུང་ཡོད་རེད་ཟེར་བ་ཡིན་ན། ཨ་རི་རྒྱལ་ཁབ་དེ་གནམ་གཤིས་ཚ་འགྲོ་གི་རེད་ད་གྲང་འགྲོ་གི་རེད་ཟེར་བ་དེ་རེད། ཨ་རི་རྒྱལ་ཁབ་ཕྱོགས་ཡོངས་བསྡོམས་ཀྱང་གནམ་གཤིས་དེ་ཚ་འགྲོ་དགོས་གི་ཁོ་ཚོར་བཟོ་ལྟ་ནག་ཅིག་ཡོད་ར་ད་ཡོད་ར། ད་དེ་དེ་གཅིག་པུ་མ་རེད། སྤྱིར་བཏང་གནམ་གཤིས་ཚ་རུ་སུ་འགྲོ་དགོས་གི་ཡོད་རེད་ཟེར། ང་ཚོ་འཛམ་གླིང་གི་འཕྲེད་ཐིག་གང་མང་གི་ཅིག་ཡོད་ར། འཛམ་གླིང་འཕྲེད་ཐིག་གང་མང་སྡོད་མཁན་དེ་ཚོ་ཕན་ཆོད་ཤོས་ནི་ཡ་ད་གནམ་གཤིས་དེ་ཅིག་ཚ་ཚད་མཐོ་འགྲོ་དགོས་པ་ནང་ཅིག་ཡོད་ར། ད་འཕྲེད་ཐིག་གི་འོག་མ་སྡོད་མཁན་བྱས། དེ་ནས་ཨན་ཊར་ཊི་ཀ་གི་འཁྲིས་མ་མ་སླེབས་བྱས། འཕྲེད་ཐིག་གི་འོག་ནང་ལོགས་དང་ཁྱད་པར་དེ་དཀྱིལ་ཐིག་ཅིག་ཡོད་ར། ཁོ་ཚོ་ནང་ཚ་ཚད་དེ་དམའ་འགྲོ་དགོས་ཀྱི་ཡོད་ར། ཁོ་ཚོ་ཚ་ཚད་དམའ་འགྲོ་བ་ཡིན་ན་ཁོ་ཚོར་ཁེ་ཕན་ཡོད་ར། ག་རེ་ཟེར་ན་ཁོ་ཚོ་ཚ་ཡི་གི་སྡུག་བསྔལ་མང་པོ་ཡོད་ར། དེ་ཚོ་སེལ་ཐུབ་ཡོད་ར། ད་དེ་དོན་བདེན་པ་གི་ཐོག་ནས་ད་ཡིན་ནའང་བསམ་སྟངས་ཀྱི་ལས་གཞི་དེ། དུ་ནང་གི་ཚ་ཚད་ཕོག་གི་ཡོད་ན་ཚ་ཚད་མར་བཅག་ཡ་ཅིག་ཡོད་ར། དེ་ལས་གཞི་དེ་ཀུན་གྱི་ཁེ་ཕན་ཅིག་ཡ་ཟེར་ན་དེ་འདྲ་རང་ད་མ་རེད། ཁ་ཤས་ནང་ཡིན་ན་རླབས་ཆེ་ཡི་གི་ཁེ་ཕན་ཡ་ཟེར་ན་རླབས་ཆེ་ཡི་ཁེ་ཕན་རེད། མང་ཤོས་ཀྱི་ཁེ་ཕན་ཡ་ཟེར་མང་ཤོས་ཀྱི་ཁེ་ཕན་རེད། འོ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ཨ་ནི་ཚ་ཡིན་གི་ད་བོད་ཀྱི་ཁོར་ཡུག་ཐོག་ནང་རང་བྱུང་ཁོར་ཡུག་གཏོར་བརླག་བཏང་སོང་། ད་དེ་བྱས་ན་ཁོས་ཤུག་པ་གཅིག་གི་ལྟ་བ་གི་ད་དེ་འདྲ་གས་འགྲོ་ཡ་གས་ཡོད་མ་རེད། ད་ཡིན་ནའང་དེ་འདྲ་གི་རྫས་དེ་རྫས་ག་རེ་བེད་སྤྱོད་བཏང་ཡོད་རེད་ཟེར་ད་ཤུག་པ་ནང་ལོགས། ད་རྫས་གི་ང་ཚོ་རྫས་འབར་ཡ་ཅིག་ཡོད་ར། རྫས་འབར་ཡ་གི་དེ་འདྲ་གི་རྫས་དེ་ལ་རིགས་མང་པོ་ཅིག་ཡོད་ར། དེ་ཚོའི་རིགས་ནང་ལོགས་ནས་རྫས་དེ་མར་འཐོར་ནས་མར་འབར་ཡ་གི་བརྒྱུད་རིམ་གྱི་ནང་ལོགས་ན་ག་རེ་ཡོད་རེད་ཟེར་བ་ཡིན་ན། དེ་གི་ཁོས་སློབ་ཐབ་སྐྲུན་སྟངས་ཅིག་ཡོད་རེད། སློབ་ཐབ་དེ་ཚོ་སྐྲུན་སྟངས་ཀྱི་རྣམ་པ་མ་འདྲ་བའི་ཁྱད་པར་ཏོག་ཙམ་ཡོད་རེད། དེ་ཚོ་ད་ལྟ་ཤུགས་ཆེན་པོ་དེ་འདྲ་ད་སྐད་མ་རེད། རྫས་དེ་ཚོ་རེད་དེ། ནང་བཞག་རྒྱུ་ལྡན་ནས་མི་ཚོ་གི་སྤྱི་ཚོགས་ནང་ལ་བེད་སྤྱོད་བཏང་བསྡད་ཀྱི་རྫས་ཅིག་རེད་དྲན་ཡོད། རྫས་ཁོ་ཚོས་ཚོན་མདོག་རེད་མ་གཏོགས་ཤུག་པ་གི་རྫས་རིགས་མང་པོ་ནང་ལ་རྫས་རིགས་ག་རེ་བེད་སྤྱོད་བཏང་བ་དེ་ད་ལྟ་ཁ་གསལ་ཡོད་མ་རེད། དེ་ཁ་གསལ་ཁོ་ཚོ་གི་ཤུག་པ་ལས་ཁུངས་དང་དེ་ཚོ་གི་ཐོག་ནས་ཡོད་མདོག་ཁ་པོ་རེད། དེ་ཅིག་ཞུ་འདོད་བྱུང་། ད་ནི་གང་ལྟར་ཀྱང་ཨ་ནི་རང་བྱུང་གི་ཁོར་ཡུག་དེ་རང་འཇགས་བཞག་འོ་ན་གཏོར་བརླག་བཏང་བཞག་རྒྱུ་དེ་ཚོ་བྲིས་ཏེ་ཡང་བསྐྱར་སྲུང་སྐྱོབ་ག་འདྲ་བྱེད་དགོས་རེད་ཟེར་དེ་ན། ད་སྲུང་སྐྱོབ་ག་རེ་བྱེད་དགོས་རེད་ཟེར་ན། སྲུང་སྐྱོབ་ག་རེ་བྱེད་དགོས་རེད། ག་འདྲ་བྱེད་དགོས་རེད། སུས་བྱེད་དགོས་རེད་ཟེར་དེ་རེད། ད་བཙོག་པོ་བཟོ་མཁན་དེ་སུས་བཟོ་གི་ཡོད་རེད་ཟེར་ན། ང་ཚོ་མི་གིས་བཟོ་གི་ཡོད། མི་གིས་གད་སྙིགས་བཟོ་གི་ཡོད་རེད། ད་འཛམ་གླིང་སྲུང་སྐྱོབ་ངོ་མ་བྱེད་པ་ལ། འཛམ་གླིང་སྲུང་སྐྱོབ་ཀྱི་ལྟ་བ་ཡོད་མཁན་དང་འཛམ་གླིང་སྲུང་སྐྱོབ་ངོ་མ་བྱེད་འདོད་ཡོད་མཁན་གྱི་མི་གཅིག་ཡིན་ན། སོ་སོ་སོ་གད་སྙིགས་མ་བཟོས་ན་ད་ག་རེད། སྲུང་སྐྱོབ་དེ་ལས་ལྷག་ཙམ་ཡོད་མ་རེད། ད་སོ་སོ་སོ་གད་སྙིགས་བཟོ་བ་ཡིན་ན་ཨ་ནི་དེ་ད་སྲུང་སྐྱོབ་བྱེད་ཐུབ་ཡོད་མ་རེད། ཁ་ག་རེ་བཤད་ན་འདྲ། བརྒྱ་བཤད་ན་སྟོང་བཤད་ན་འདྲ་དེ་རེད། ད་སོ་སོ་སོ་གད་སྙིགས་མ་བཟོ་ན་སུ་སྡོད་ཐུབ་ཀྱི་རེད་ཟེར། ད་སྡོད་ཐུབ་མཁན་གྱི་དུས་སུ་འཛམ་བུ་གླིང་སྒང་ནས་མི་གཅིག་མཐོང་ཡ་ཡོད་རྒྱུ་མ་དྲན་འདུག་ངས། ཚང་མས་གད་སྙིགས་བཟོ་གི་ཡོད་རེད་ད། ད་དེ་ནང་ལོགས་ནས་འོ་ན་གཙང་མ་ག་འདྲས་བཟོ་ཐུབ་ཀྱི་རེད་ཟེར་ད། དངོས་གནས་ཀྱི་འཛམ་གླིང་ཁོར་ཡུག་གི་སྲུང་སྐྱོབ་ཀྱི་གཙང་མ་སུས་བཟོ་བ་རེད། ལས་ཀ་སུས་བྱེད་ཡ་རེད་ཟེར་ན། སྔ་མ་ཌོ་ནལ་ཊམ་གྱིས་བྱེད་ཡ་རེད། ཁོ་རང་ཚོ་གི་རྒྱལ་ཁབ་ནང་ལོགས་ནས་ག་རེ་བྱེད་ཡ་རེད་ཟེར། ང་ཚོ་གད་སྙིགས་དེ་རེད། ད་ང་ཚོ་བཙོག་པ་བཟོ་འདྲ་ཚང་མ་དེ། དེ། ཨ་ནི་ཌོ་ནལ་ཊམ་སྐབས་དེ་དུས་ནང་སྔ་མ་གི་རེད། ད་དེ་གཞུག་ནས་ག་རེ་དེ་སོང་དུས་ཚོད་ནང་ལས་ཀའི་དུས་ཚོད་རེད་དགོས་བརྗོད་ཚར་ཡིན་ཟེར། སྔ་མ་ག་རེ་བྱས་རེད་ཟེར་ཡིན་ན། གད་སྙིགས་ཉོས་བཞག་ར། གད་སྙིགས་པེ་ཤ་སྤྲད་ཉོས་ནས། གད་སྙིགས་པེ་ཤ་སྤྲད་ཉོས་ནས་དེ་ཉིད་ལས་པ་ཁ་མེད་མཁན་གྱི། ཨ་ནི་ད་ག་རེ་ལབ་དགོས་ཀྱི། ནམ་རྒྱུན་ལས་མེད་ཅིག་གི་རིགས་མང་པོ་ཅིག་འགྲོ། འོ་དེ་གད་སྙིགས་སྒྲུག་ས་འགྲོ་གི་ཡོད་ར། སོ་སོ་ལས་ཀ་རག་འགྲོ་གི་ཡོད་ར། དེ་ནང་བཞིན་གྱི་འཛམ་བུ་གླིང་རྒྱལ་ཁབ་སུ་དང་སུ་ཡིན་ན། ཨ་ནི་ཅིག་ད་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་འདུག་ཟེར་ནས། ཚོགས་པ་སྒེར་རེ་ཟུང་གི་དེའི་ཐོག་ལས་ཀ་ནང་སྤེལ་ཁ་བྱས། ལས་ཀའི་ནང་སྤེལ་ཁ་བྱས་འདུག་ཅེས་དེ་ལ་ཡ། གཟེངས་རྟགས་ནང་སྤྲད་འདུག་ལས། དངོས་གནས་ངོ་མ་བྱས་པ་ཡིན་ན། གད་སྙིགས་ཚང་མ་ཚུར་ཉོ་དགོས་རེད། གད་སྙིགས་ཀི་ལོ་ནང་གད་སྙིགས་རིགས་མང་པོ་ཡོད་ར། ཚུར་བསྡུ་དགོས་ཡ། ཚུར་བསྡུ་དགོས་ཡ་གི་གཙོ་བོ་གད་སྙིགས་དེ་རེད། ཤེལ་སྒོ་གི་རིགས་དང་། དེ་ནས་འགྱིག་གི་རིགས་དེ་ཚོ་རེད། ད་དེ་ཚུར་བསྡུ་ནས། ཨ་ནི་ཤེལ་སྒོ་གི་རིགས་དེ་ཚོ་སྤྲད་དོན་ན། ད་ཀི་ལོ་1་ནས་ཀི་ལོ་1་ནང་ལ་གོང་ཚད་ཆེ་ཐག་ཆོད་པ་སྤྲད་དང་། འགྱིག་གི་རིགས་དེ་ཚོ་ད་ཚུར་བསྡུ་ནས་ཀི་ལོ་1་རག་སོང་ན། གསེར་དངུལ་གྱི་གོང་ཚད་དེ་སྤྲད་མ་ཐུབ། གོང་ཚད་ཆེ་ཐག་ཆོད་པ་སྤྲད་དང་། དེ་ནས་གད་སྙིགས་བསྡུ་མཁན་སླེབས་ཡོད་རེད། གད་སྙིགས་ཚང་མ་བསྡུ་ནས་ད་སླེབས། ཨ་ནི་འདུག་བྱས་ནས་རང་བྱུང་ཁོར་ཡུག་གཙང་མ་ཆགས་འགྲོ་གི་རེད་ཟེར། དེ་མ་བྱས་ཡ་བྱས་ནས། ཅིག་གཙང་མ་བཟོ་དགོས་རེད། བཟོ་དགོས་རེད། བཟོ་དགོས་རེད་ཟེར། མགོ་ནང་ལོགས་ནང་། ལས་བྱ་རྐྱང་རྐྱང་བཤད་ན། ཁ་བདེ་པོ་བཤད་ན་མང་ཚོགས་ཀྱི་ཁྲོད་ནང་ལ་དེ་འདྲ་བཤད་རྐྱང་རྐྱང་གི། ད་ང་ཚོ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཐུབ་ཀྱི་མ། གཙང་མ་ཆགས་ཀྱི་མ་རེད། འགྲོ་གྲོན་བཏང་ན་དངོས་གནས་དྲང་གནས་གད་སྙིགས་དེ་ཉོས་ནས་འདུག་འགྲོ་གྲོན་བཏང་དགོས་རེད། དེ་ཧ་ཅང་གལ་ཆེན་པོ་རེད། དེ་སྔ་མ་ཌོ་ནལ་ཊམ་གྱིས་འདུག་བྱས་ནས་ད་གད་སྙིགས་དེ་ཉོས་རེད། ད་དེ་གཞུག་ནང་ལོགས་ནང་འཛམ་གླིང་གི་སྲིད་འཛིན་གཞན་དག་དེ་ཚོས་གད་སྙིགས་ཉོ་ཐུབ་མཁན་མི་འདུག་གད་སྙིགས་ཉོས་ནས་ཁོ་ཁ་གི་ལག་བསྟར་བྱས་ནས་མར་འགྲོ་སོང་བཏང་བཞག་ན་འགྲིག་ར། པེ་ཤ་ནི་མང་ཚོགས་ནང་ལ་ཡར་བསྡུ་གི་ཡོད་རེད། ཁྲལ་དང་དེ་འདྲ་མང་པོ་གི་ཡར་བསྡུ་གི་ཡོད་རེད། ཨ་ནི་བཟོ་ལས་ཁང་དེ་ཚོ་གིས་ད་ག་རེ་ལབ་དགོས་ཀྱི་རེད། ད་དེ་ཚོ་ནང་ལོགས་ནང་མང་པོ་ཅིག་དེ་བྱེད་ཀྱི་ཡོད་ར། ད་ང་ཁྲལ་བསྡུ་གི་ཡོད་ར། དེ་རེད། ད་འདུག་བྱས་ནས་ཨ་ནི་བཟོ་གྲྭ་ཁག་དེ་གས་སྤྲད་གི། ད་དེ་སྲུང་སྐྱོབ་ཀྱི་ཆེད་དུ་པེ་ཤ་དེ་གས་སྤྲད་དེ་སྤྲད་ཀྱི་ཡོད་ར། ད་དེ་འདི་འདྲའི་སྒོ་ནང་ལོགས་ནང་ནམ་རྒྱུན་མི་ཚོ་གིས་ལབ་གི་འདུག་ཁོར་ཡུག་སྲུང་སྐྱོབ་བྱེད་གི་རེད་ཟེར་ཡ། ངས་ལབ་གི་ཡོད། ད་ཁོར་ཡུག་སྲུང་སྐྱོབ་ཀྱི་བྱེད་གི། ད་ང་ཚོ་སོ་སོ་སོ་གད་སྙིགས་མ་བཟོ་ན་སྡོད་ཐུབ་ན་ད་དེ་ཡག་ཤོས་རེད། སོ་སོ་གད་སྙིགས་མ་བཟོ་ན་སྡོད་ཐུབ་མ་ད་གད་སྙིགས་ཉུང་འཕྲི་བྱས་ནས་དེ་སྡོད་ཐུབ་པ་ཡིན་ན་ཡག་ཤོས་དེ་རེད། ད་སོ་སོ་གད་སྙིགས་བཟོ་མཁན་ང་ཚོ། གད་སྙིགས་བཟོ་མཁན་གང་ཟག་སྒེར་དེ་ཚོ་གད་སྙིགས་བཟོ་ཡ་དེ་ད་ཙ་རེ་ཙི་རེ་གི་དེ་འདྲ་གི་ཉོ་འཇོག་ན་དེ་འདྲ་རེད། ད་དེ་མ་ཡིན་གི་གད་སྙིགས་ཤུགས་ཆེན་པོ་བཟོ་མཁན་བཟོ་གྲྭ་དེ་ཚོ་བཟོ་གི་ཡོད་ར། བཟོ་གྲྭ་དེ་ཚོས་ཁྱད་པར་དུ་རྫས་སྦྱོར་གྱི་དེ་འདྲ་གི་མང་པོ་ལས་ཀ་ལས་རྫས་སྦྱོར་དེ་ཚོ་འདུག་བྱས་ནས་ད་གད་སྙིགས་ཧ་ཅང་ཤུགས་ཆེན་པོ་བཟོ་གི་ཡོད་རེད། ད་ང་ཚོ་གད་སྙིགས་ཆེ་ཚད་ཀྱི་གད་སྙིགས་དང་ཆུང་ཚད་གད་སྙིགས་རྡུལ་ཕྲན་གྱི་གད་སྙིགས་ཟེར་ན་མི་འདུག་ད་དེ་ཚོ་ཚང་མ་ཐོག་མ་གཅིག་བལྟ་ཡིན། ད་དེ་གའི་དུས་ནང་བཟོ་གྲྭ་ཆེན་པོ་ནང་དེ་འདྲ་གི་རྒྱུན་རིང་གི་སྦྱོར་ཀློག་ནང་ལོགས་ནང་ད་ཁག་པོ་ཆགས་ཀྱི་ཡོད་རེད། རྫས་སྦྱོར་དང་དེ་ཚོ་སྤྲད་དེ་ནང་ལོགས་ནང་ད་ཞིབ་འཇུག་བྱེད་མཁན་གྱི་གང་ཟག་སྒེར་དང་ཚོགས་སྡེ་དང་དེ་འདྲ་གི་བྱས་འགྲོ་ན་མི་མང་པོའི་ཚེ་སྲོག་འཕྲོག་འགྲོ་གི་ཡོད་རེད། རྒྱལ་ཁབ་དེ་ཚོ་ནང་ཁྲལ་དང་ག་ཁྲལ་ནང་སྤྲད་འདུག་བྱས་ནས་སྡོད་འདུག་འདུག་ཨ་ནི་འགྲོ་བ་མི་ནང་གནས་འདོད་ཡ་ཅ་ལག་ཅིག་ཡིན་ན་དེ་ཚོ་སྤྲད་དེ་དངོས་གནས་བྱས་ན་རྒྱལ་ཁབ་སོ་སོའི་འགན་ཁུར་བསམ་དང་བཀའ་དམ་བྱེད་དགོས་ར། དེ་བྱས་ཡོད་མ་མང་ཚོགས་འགྲངས་བྱས་ཡོད། མང་ཚོགས་བློས་བྱས་ཡོད། འཕྲོད་བསྟེན་དང་གནོད་ད་དེ་ཚང་མ་བྱས། ཕྱོགས་གཅིག་ནས་ད་ག་འདྲ་མདོར་བསྡུས་པ་ཡིན་ན་ང་ཚོས་འགྲོ་བ་མིའི་གི་བསམ་བློའི་ནང་ལོགས་ནང་བརྒྱུད་རིམ་ཅིག་ཡོད་ར། ང་ཚོའི་གི་གནས་ལུགས་ཀྱི་བརྒྱུད་རིམ་དེ་སའི་ཀལ་ཟེར་སྒོར་སྒོར་བྱས་ནས་སྒོར་སྒོར་བྱས་ནས་ག་བ་ག་བ་འགྲོ་གི་ཡོད་དེ་ཆ་ཚང་བ་ཅིག་ཤེས་དགོས་ཟེར། འདས་པའི་ལོ་རྒྱུས་ད་ལྟའི་གནས་སྟངས་མ་འོངས་པའི་ཁ་ཕྱོགས་ད་དེ་ཤེས་དགོས་གལ་ཆེན་པོ་རེད། དེ་ཤེས་མ་ཐུབ་བྱས་ནས་ང་ཚོ་འདུག་བྱས་འདུག་ཡོད་རེད། ད་ དེ་ཡོད་རེད། རྗེ་བདག་ཉིད་ཆེན་པོས་ཅིག་གསུངས་ཡོད་རེད། སྟོན་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པར་འགྲོ་བ་འཁྱམས་གྱུར་པ། དེ་དག་ཐུགས་རྗེ་ང་ཡི་མཐུ་རྩལ་གྱིས། རིག་པ་བརྒྱ་ཕྲག་གིས་ནི་འཛིན་པར་མཛད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ང་བཅས་ད་རྣམ་པར་དག་པའི་སྒོ་སྟོང་པ་ཉིད་དང་མཚན་མ་མེད་པ་དང་དམིགས་པ་མེད་པ་གསུམ་པོ་དེ་མ་ཤེས་རྐྱེན་བྱས་ནས་ནི་འཁོར་བ་ལ་འཁྱམས་བསྡད་རེད་ཟེར། ཨ་ནི་དེ་ཤེས་ཡག་གི་ཆེད་དུ་ནི་ཐུགས་བརྩེ་ཆེན་པོའི་སྒོ་ནས་ཐུགས་བརྩེ་གསུངས་བཞག་འདུག་ཟེར། དེ་ན་ཡིན་གི་ད་ང་ཚོ་ཆ་ཚང་བ་ཅིག་ཐུགས་བརྩེ་ནས་ད་སྡུག་བསྔལ་གྲོལ་ཐབས་ཀྱི་ཐབས་ཇུས་དེ་འདྲ་གི་སྟོན་ཡག་དུས་ཚོད་སྤྲད་དེ་མང་པོ་ཅིག་དེ་ད་ཉམས་ལེན་མ་བྱས་བྱས། ཨ་ནི་མི་ཤེས་ཤེས་མདོག་མི་འཇོན་འཇོན་མདོག་དེ་ནི་ཕྲག་དོག་བྱས་གཡོ་སྒྱུ་བྱས་དེ་འདྲས་བྱས་ནས་ལྟོ་ཤ་ཡིན་འདུག་ད་ད་ལྟ་དེ་རེད། དེ་འདྲའི་དབང་གིས་ད་ང་ཚོ་བོད་རིགས་དེ་ཚོ་ཡིན་ན་འཚོ་ཐུབ་ཡག་གི་ད་ག་རེ་ཡོད་རེད་ཟེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེ་རེད། བཙན་བྱོལ་སྤྱི་ཚོགས་ཆུང་ཆུང་དེ་སོ་སོ་ལ་དཔག་པའི་གི་འགྲོ་ལུགས་འགྲོ་སྟངས་དང་གང་སའི་ཆ་ནས་རྒྱལ་བ་ཐམས་ཅད་མཁྱེན་པའི་གསུང་ནས་མང་པོ་ཞེ་པོ་ཅིག་དྲུག་གསུམ་བཅོ་བརྒྱད་བཏང་འདུག་བྱས་ཁྲིད་སླེབས་འདུག་བྱས། ད་2021ནང་ལོགས་ནས་2016གཡས་གཡོན་ནང་ལོགས་ནས་ཨ་ནི་སྐུ་ངལ་དུ་ཚུད་ཀྱི་ཕྲག་དོག་གི་ད་དུས་བྱས་ནས་ད་ན་ཟུག་གི་འགོ་བཙུགས་ནས་བཟུང་ད་དེ་ཡི་ནང་ལོགས་ནང་ཨ་ནི་དེ་གཉིས་ཐེ་བ་རེད། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་གཉིས་ཐེ་ནས་ད་དེ་ནང་ལོགས་གཙོ་བོ་བློ་བཟང་སེང་གེ་དང་ད་ཁོ་ནང་ཚང་ཚར་ཤུགས་ནས་བྱས་པ་ད་མིག་གི་སོ་སོ་ཤུགས་བརྗོད་མིག་ཕྲག་དོག་བྱས་པ་ན་ག་རེ་བྱས་ག་རེ་བྱས་ག་ཡོད་མ་ན། ད་དེ་ནང་ཕྲག་དོག་བྱེད་མཁན་གྱི་ནང་ལོགས་ནས་ད་དཔོན་ནང་བྱས་ནས་ཨ་ནི་སྤེན་པ་ཚེ་རིང་དེ་བར་རུ་གི་དེ་ཆགས། ད་དེ་སྐུ་ངལ་དུ་ཚེ་ལག་ཆ་གཙོ་བོ་ཆགས། ད་ནི་དེའི་གི་བརྒྱུད་རིམ་གྱི་ཁྲོད་དུ་ད་ད་ལྟ་ང་ཚོ་འོ་ད་རྒྱལ་བ་ཐམས་ཅད་མཁྱེན་པ་གི་གཙོས་བྱང་ཆུབ་ཀྱི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ད་ཅིག་ནུས་པ་ནང་ཏོག་ཐོན་ཡག་གི་རེ་བ་ནང་ཏོག་ཡོད། ད་རྩ་མེད་བཏང་ད་ཅི་མེད་མེད་མེད་ཀྱི་ཆ་ནས་རྒྱ་གར་མི་གཞུང་དུ་ཚང་མ་མགོ་རྟིང་སློག་ནས་ད་འདུག་སེ་བྱས་ཚར་རེད། རྩ་མེད་བྱས་ནས་ད་སྡུག་ཚ་ནས། ཡག་ཚ་བྱས་ནས་ཡར་བཤད་ཡག་གི་རེ་བ་མ་བྱུང་བ་བྱས་ཡག་ཚ་དུ་མ་སྡུག་ཚ་ལོས་ནས་ད་འདུག་སེ་བྱས་ད་ལྟ་ཞེ་དྲག་ད་ད་ལྟ་འདི་ཡི་བརྒྱུད་རིམ་ནང་ལོགས་ནང་མི་སེར་ཁྲག་ཤུགས་དེ་ཙམ་བྱུང་མ་སོང་། ད་ཉི་མ་གཉིས་དགུ་ད་དེ་མི་སེར་ཁྲག་ཤུགས་བྱེད་ཀྱི་རེད། ད་འདི་འདྲའི་ཅིག་མུ་མཐུད་འགྲོ་བ་ཡིན་ན་ད་ད་འགྲོ་གི་རེད། ད་དེ་ལྷ་རྒན་མགོ་དཀར་གི་སེམས་ལ་སྐྱེས་པའི་གི་དོགས་པ་དེ་ད་ད་འདི་འདྲའི་སྡུག་རེད་སྡུག་རེད་སྡུག་རེད་སྡུག་སྡུག་སྡུག་རྐྱང་རྐྱང་ཡིན་ཚང་མ་ཅེ་ཀ་ལི་ཀ་ཏ་གི་རྒྱ་རྒན་ཆགས་ད། ད་ཁྱོད་རང་ག་པར་ཡིན་ཟེར། སྔ་མ་སྔ་མ་ང་ཚོའི་བོད་དུ་ཚོ་བོད་ནང་ལོགས་ནས་འདུག་བྱས་ནས་གསར་འབྱོར་ལྷན་འབྱོར་རེད་ཟེར་གི་དེ་འདྲ་ལབ་གི་འདུག་ཟེར། དེ་ཡང་བོད་སྐད་ཀྱི་ཐོག་ལབ་ཐུབ་ཡོད་མ་ད། སྐད་རིགས་འདྲེས་མ་གི་ཐོག་ལབ་ནས་འགྲོ་ཚོ་ཁ་བཏང་། ད་སྔ་མ་ག་རེད་ད་གོ་མིན་ཏང་དང་གཅིག་པ་ཆགས། གོ་མིན་ཏང་དེ་སྔ་མ་ད་འདུག་བྱས་ནས་གོ་མིན་ཏང་གི་དང་པོ་ད་ཡག་པ་བྱས་བྱས་ལ་རི་འགོག་དམག་འཁྲུག་རྒྱབ། རི་འགོག་དམག་འཁྲུག་ནང་ལོགས་ནས་གོ་མིན་ཏང་གི་ནུས་པ་བཏོན་ཡ་མེད་ན་མ་བཏོན། ད་དེའི་རྗེས་སུ་ནང་ལོགས་ནས་ད་ཨ་ནི་ཅི་མང་ཚོགས་ཀྱི་འདོད་བློ་ནང་དུ་བསྐང་མ་ཐུབ་པ་བྱས། སྐུ་དྲག་དེ་ཚོས་ཀྱི་རྒོལ་རྡུང་བཏང་མ་ཐུབ་པ་བྱས། ད་དུས་བརྒྱུད་རིམ་དེའི་ཁྲོད་ནང་ལོགས་ནས་གོ་མིན་ཏང་བོད་ནང་གི་ཆགས་ཆགས་ནས་ཡང་བསྐྱར་ཐའེ་ཝན་ནང་ལོགས་འགྲོ་ནས་ད་ཅི་འཐབ་རྩོད་ཀྱི་རྣམ་པ་ནང་བྱེད་ཡིན་ཡིན་མདོག་མདོག་བྱས་ར། ད་དེ་བྱས་ཡ་དེ་ལ་ཐབས་ཁོང་ག་ཆོད་ད་དུས་སང་ཚར་ནས་ཐའེ་ཝན་ཡུལ་མི་གི་ད་གདོང་རྒྱ་ལུག་གི་པི་ཡ་གི་ཚང་སླེབས་ཡ་གི་དུས་བྱས་ནས་ད་གོ་མིན་ཏང་ཚོ་དེ་འདྲ་ཆགས་འགྲོ་གི་འདུག་ཨོ་དེ་ད་ཅི་པ་རེད་ད། ད་བཙན་བྱོལ་སྤྱི་ཚོགས་ད་དུས་ཆགས་ཚར། ད་དེ་ཉིན་ཁ་བོ་ལུག་ད། མདོ་མདོ་བྱས་ཡ་ཡིན་ན། དེ་ནང་བཞིན་གྱི་ད། མདོ་བསྡུས་པ་ཡིན་ན་རང་བྱུང་གི་ཁོར་ཡུག་ཡིན་ན་འདྲ། མི་བཟོས་ཀྱི་ཁོར་ཡུག་ཡིན་ན་འདྲ། དེའི་བརྒྱུད་རིམ་ཆ་ཚང་བ་དེ་ཡག་པོ་ཅིག་ཤེས་པའི་ཐོག་ནས། དེ་ཉམས་སུ་ཡག་པོ་ཅིག་མ་ལེན་ན། ཨ་ནི་ཡང་དེ། ད་ང་ཚོས་ཉི་མ་གཅིག་གི་ཉམས་མྱོང་ནང་ལོགས་ནས་ད་ཆ་ཞིབ་འཇུག་མང་པོ་བྱས་ནས་མང་པོ་མཐོང་ཚར་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ནང་། ད་རང་བྱུང་ཁོར་ཡུག་དང་འབྲེལ་ནས་སྐད་ཆ་ག་ས་ག་འཕྲོས་འདུག་བྱས་ནས་ཚིག་ཁ་ཤས་ཅིག་ད་འདུག་བྱས་ནས་བཤད་པ་ཡིན། ད་འདི་ཕར་འགྲོ་རེད། ད་ནང་ཁྲིད་དུ་འགྲོ་རེད་ཡིན་ད། ད་ང་ནང་ཆེན་ནང་ག་དེའི་ཅིག་དེ་ལ་ལྟོ་ཆེད་ཅིག་སླེབས་འགྲོ་ཡོད་འདི། ད་ནང་ང་འགྲོ་ཡི་གི་ནང་ག་ལ་ལྟོ་ཆེ་ཡང་ག་ཅི་ད་ཡོད་ད་མ་རེད་འདི། ཅི་འདྲ་འགྲོ་ངེས་ཡོད་མ་ལུང་ཁོ་ཚང་ཚང་མ་ད་འདུག་སེ་རེད། ད་འདི་བྱས་ནས། དེ་གི་བརྒྱུད་རིམ་ནང་ལོགས་ན་ངས་རྣམ་པ་ཚོ་ནང་སྐད་ཆ་ག་ལ་གང་ཚང་ཅིག་ད་འདི་ནང་ཁྲིད་འགྲོ་རིང་གི་ད་རྣམ་པ་ཚོ་ནང་ཚིག་ཁ་ཤས་ཅིག་ཞུས་པ་ཡིན། ད་དེ་འདྲ་ཅིག་རེད། དེ་འདི་ནང་ཡར་སླེབས་ན་ད། ད་ང་མ་དགའ་བཞིན་སླེབས་ད་སླེབས་ད། གམ་པ་འཇོན་ཐག་རིང་པོ་ཞོགས་པ་ནས་མ་སླེབས་འདིར། འདི་འཇོལ་ཕར་འགྲོ། ད་འདི། ད་ནི་རྣམ་པ་ཚོ་ངས་ག་བསྟན་དགོས་ས་ཐ་མ་ནི། ང་ཚོ། བོན་དུ་ལ་ཡི་ཁུལ་བསྟན་ག་འདི། བོན་དུ་ལ་ས་འདིར། ད། འདི་འདུག་ད་ཚུར་ཏོ་འཐེན་ན་ཡ། ཚུར་ཏོ་འཐེན་འདི། འདི་རེད། འདི་རྫོང་གི་སྨན་ཁང་རེད། ཡ། ད་འདིར་ཡ་བྱས་ནས། ང་སྡོད་ས་ཡི་གེ་ཡི་གེ་འདོད་འདི། ད། ང་འདིར་མ་རྒྱང་ཐག་རིང་པོ་སླེབས་འདུག་རྒྱང་ཐག་རིང་། འདིར་མ་སླེབས་གམ་པ་རྒྱང་། ནང་ཆོས་ཕར་འགྲོ་གི་ཡོད། ད་ནོར་བུ་ཕར། དེ་ཁྲིད་བྱས་སྨུག་པ་ཁྲིད་བྱས། འདི་ཉིད་གྲོ་མ་ཚོ་འདིར་མ་སླེབས་ཡིན་པ། དེ་འདྲ་ཡིན་རྣམ་པ་ཚོ་ནོ། ད་དེ་ནས་བྱ་ཡིན། རྗེས་ནས་བཤད།